གི་ཞལ་བཟང་ལྟ་བས་མི་ངོམས། གེ་སར་འཛུམ་པའི་མདངས་བཀྲ་ཞིང་། མཚན་དཔེའི་གཟི་འོད་ཟེའུ་འབྲུ་གསལ་བས། འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་རྗེའི་འདབ་མ་ཀུན་ནས་དཀྱུས་རིང་། འཇིག་རྟེན་གསུམ་གྱི་ཁོང་ཁྱབ། ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློའི་ཡིད་མཚོར་སྐྱོང་། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་མཛད། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པའི་མགོན། དྲིན་ཅན་རྩ་བའི་བླ་མར་གསོལ་བ་འདེབས། བདག་སོགས་འགྲོ་བའི་བློ་སྣ་ཆོས་ལ། གནས་ལུགས་རྟོགས་པ་སྐྱེ་བར་བྱིན་གྱིས་རློབས། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེ་དག་དམ་པའི་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་རྣམས་ཀྱང་། རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཉན་ཅིང་སྒོམ་སྒྲུབ་ཀྱི་སྒོ་ནས་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། ད་ཉེ་ཞ་ལྷན་རྒྱས་ལ། ད་ང་དང་ཡི་མདོ་ལས་གསུངས་པའི་རྒྱུད་བཞིའི་ནང་ནས་དེ་ནི་རྒྱུད་བཞི་པ་སྨོན་ལམ་རྣམ་པར་དག་པ་ཟེར་མཁན་པོ་ལ། ནི་ད་སྨོན་ལམ་རྣམ་པར་དག་པ་ས་བཅད་ཁོ་རང་པོ་ལའང་ནི་རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས་ནི་ད་ང་དང་རྩ་བའི་ས་བཅད་དང་བཞི་ས་ལ་གཙོ་བོར་ཞལ་སྦྱོར་བ་སྨོན་པ། དེའི་གེགས་ཆགས་ཞེན་གྱི་འཁྲི་བ་གཅོད་པ་སྨོན་པ། ཕྱི་མ་གཙོ་བོར་བྱས་ནས་སྨོན་པ། གནས་སྐབས་འདོད་པའི་དོན་ལ་སྨོན་པ་ཞུས་ཏེ་བཞི་དང་། དེ་ནི་ཞར་བྱུང་དུ་མཇུག་གི་བྱ་བ་བསྟན་པ་དང་བཅས་ཏེ་དེ་ནི་ང་དང་ས་བཅད་ཆིངས་ཆེན་པོ་བཞི་ཡོད་དེ་ནོ། ད་དེ་བཞིའི་ནང་ནས་དེ་ནི་ད་དང་གཙོ་བོར་ཞལ་སྦྱོར་བ་སྨོན་པ་ཞུ་མཁན་པོ་བདག་དང་བདག་ལ་འབྲེལ་ཐོགས་ཀུན་ལ་སོགས་པའི་སྒོ་ནས་དེ་ནི་ང་དང་དང་ཞུས་ཚར་དེ་ལས། དེ་ནས་དགེ་སློང་དགེ་འདུན་འཁོར་གྱི་སྐུ་མདུན་དུ་མངོན་སུམ་བྱོན་པར་ཤོག་ལ་སོགས་པའི་སྒོ་ནས་ང་དང་དང་ཞུས་ཚར་ཏེ་ནོ་ཨ་ལེ། ལྷག་པར་དུ་དེ་ནི་ང་དང་བདེ་བ་ཅན་དུ་འགྲོ་བ་ཡི་ལམ་སྟོན་ནམ་སྣ་འདྲེན་པར་ཤོག་ཟེར་མཁན་ཚོགས་པ་དང་སོང་སྟེ་ལེ། ད་དེ་རིང་ང་དང་དེ་མཚམས་ནས་ཞུ་ཅེས་ཟིན་ནོ། དེ་མཚམས་ནས་ད་ང་དང་ས་བཅད་གཉིས་པ་བོ་སླེབས་པ་ནོ། ས་བཅད་གཉིས་པ་བོ་ཅི་ནོག་ཞུ་ན་ལེ། དེ་ནས་བདེ་བ་ཅན་ལ་སྐྱེ་བའི་གེགས་བར་ཆད་བཅོ་མཁན་པོ། ཡང་གཞན་མ་ཞིག་སུ་ཞིག་ཡང་མེད་ཀ་ནོ། ང་དང་རང་ཆགས་ཞེན་པོ། ཞེན་ཆགས་པོ་ཡིན་ནོ་མོལ་ལ་ནོ། འོ་ད་དེ་ཞེན་ཆགས་བྱ་ཅེས་སི་ཕི་ཡ་དེ་ནི་ང་དང་ཡང་སྨོན་ལམ་སྙིང་ཁོང་རུས་པའི་གཏིང་ནས་གསལ་དགོས་ཤེས་ཡིན་ཀ་ནོ། དེ་སྐྱོད་པ་སོང་ད་ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག། ཐོག་མ་མེད་ནས་ད་ལྟའི་བར། འཁོར་བ་འདི་ན་ཡུན་རིང་རིང་། དེ་ལ་སྐྱོ་བ་སྐྱེ་བར་ཤོག་ཟེར་ཏེ་ནི། འོ་ད་དེ་ཚོ་གི་ཐོག་ནས་དེ་ནི་ང་དང་ད་ཐུགས་བསམ་གསལ་ཅེས་པོ་ཡིན་ནོ་མོལ་ལ་ནོ། ད་དེ་ཡང་དེ་ནི་ད་ངན་སོང་སྡུག་བསྔལ་བཟོད་གླགས་མེད་ཟེར་ཏེ། ད་ངན་སོང་དམྱལ་བ་དང་ཡི་དྭགས་དང་དུད་འགྲོ་གསུམ་ནི་སྡུག་བསྔལ་པོ་བཟོད་ཐུབ་ཅེས་དང་སྲན་ཐུབ་ཅེས་ཤིག་པད་ལ་མེད་པ་ཡིན་ནོག། རྩ་བའི་ཤེས་ང་དང་ཅུང་ཟད་མེད་ཟེར་ན་ནི་མ་རྩ་བའི་ཤེས་ང་དང་བཟོད་ཐུབ་ཅེས་མེད་པ་ཡིན་ནོག་མོལ་ལ་ནོ། ད་ངན་སོང་གསུམ་ནི་སྡུག་བསྔལ་དུ་མ་བཟོད་ཐུབ་ཅེས་མེད་པ་ཡིན་ནོག། ཡིན་ནའང་དེ་ནི་ལྷ་མིའི་ལུས་རྟེན་ཅིག་ཐོབ་ན། ལྷ་ལུས་མི་ལུས་ཤིག་ཐོབ་ན། དེ་ནི་སྐྱིད་པོ་མེད་ནོག་ཨ་ཟེར་ན། ལྷ་མིའི་བདེ་སྐྱིད་མི་རྟག་འགྱུར་གསུངས་ཏེ་ལེ། ཁོ་ལྷ་དང་མི་གཉིས་ཀྱི་བདེ་སྐྱིད་པོ། དག་སང་གནས་སྐབས་ཤིག་ང་དང་སྐྱིད་པོ་ཙོགས་ཤིག་མཐོང་ནོག་པ། ཡིན་ནའང་ཁོའང་མི་རྟག་པའི་རང་བཞིན་ཅན་ལ་འགྱུར་ཏེ་ལེ། མི་ཡང་དེ་ནི་ང་དང་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་མང་པོ་ཞིག་ཡོད་དེ་ནོག་ལེ། དེ་སོང་པ་སང་མདོར་བསྡུས་ཏེ་ཁྱོང་ན་ང་དང་ད་ཡི་འཁོར་བ་མཐོ་དམན་ག་རུ་སྐྱེས་ནའང་ལེ། སྡུག་བསྔལ་རང་བཞིན་ཅན་ཅིག་མ་གཏོགས་མེད་པ་ནོ། ད་སྡུག་བསྔལ་ལ་བདེ་བར་རློམས་ཏེ། རེ་མོ་བཅོས་ཏེ་ནི་ཙེ་བིག་ཞིག་གཅིག་དང་གཅིག་ག་སྤོ་མཁན་ཙམ་ཞིག་མ་གཏོགས་པའི་བདེ་བ་ཙེ་བིག་ཞིག་མེད་ཀ་ནོག་མོལ་ཏེ་ང་དང་སྤྱོད་འཇུག་ནང་གསུངས་ཏེ་ཡོད་ནོག་ལེ། དཔེ་བོར་ན་ལ་དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་། རང་སྡུག་མི་གཏོང་གང་ཡིན་པ། སྡུག་བསྔལ་ཆུ་བུར་གནས་འདི་དག། ཀྱི་ཧུད་མྱ་ངན་བྱ་བར་འོས། དཔེར་ན་འགའ་ཞིག་ཡང་ཡང་ཁྲུས་བྱས་ཏེ། ཡང་ཡང་མེར་འཇུག་པ། དེ་ལྟར་ཤིན་ཏུ་སྡུག་བསྔལ་བར། གནས་ཀྱང་བདག་ཉིད་བདེར་རློམ་བཞིན། གསུངས་ཟེར་མཁན་ནང་བཞིན་ད་ངན་སོང་གསུམ་ནི་སྡུག་བསྔལ་པོ་བཟོད་གླགས་མ་ནི་མེད་ཀ་ནོག། ལྷ་མིའི་བདེ་སྐྱིད་པོ། ལྷ་དང་མིའི་བདེ་སྐྱིད། དག་སང་ཙེ་བིག་ཞིག་ཡོད་མཁན་ཙོགས་ཤིག་མཐོང་ནའང་ལེ། དེའང་མི་རྟག་པའི་རང་བཞིན་ཅན། མི་བརྟན་པའི་རང་བཞིན་ཅན། རྨི་ལམ་ནང་བཞིན། ཕུགས་བརྟན་པོ་མ་ནི་མེད་མཁན། འོ་ད་ང་དང་བཙན་པོ་ཐོག་ལྟ་བུ། ཕྱུག་པོ་ཀླུ་ལྟ་བུ། འོ་ད་ཙམ་ཞིག་ཡོད་ནའང་ལས། བཙན་ཕྱུག་ཕན་དར་ཅི་དང་ཅི་ལྟ་བུ་འཛོམས་ཡང་། དེ་ནི་མཐར་མེད་མཁན་འགྱུར་ཤེས། མི་རྟག་པའི་རང་བཞིན་ཅན་ལ་འགྱུར་ཤེས་ཡིན་ནོ་མོལ་ལ་ནོག། ལྷ་མིའི་བདེ་སྐྱིད་མི་རྟག་འགྱུར་མོལ་ཏེ། མི་རྟག་པ་ག་ཟུག་འགྱུར་ར་ནོག་ཟེར་ན་ལས། ད་ལྟ་རྒུད་མོལ་ལ་ནོག། འདུས་མཐའ་འབྲལ་མོལ་ལ་ནོག། སྐྱེ་མཐའ་འཆི་བ་ལས་མ་འདས་མོལ་ཏེ་ལས། སྐྱེས་པའི་ཐ་མ་ཤི་ཅེས། འདུས་པའི་ཐ་མ་འབྲལ་ཅེས། དར་བའི་ཐ་མ་རྒུད་ཅེས། བརྩིགས་པའི་ཐ་མ་འགྱེལ་ཅེས། ཁོ་རང་བཞིན་ནི་ཡིན་ནོ་ཨ་ལས། དེའང་ཕལ་ཆེར་དེ་ནི་ང་དང་ཚེ་ཕྱི་མ་སྡུག་བསྔལ་མི་བཟོད་པའི་རྒྱུ་འགྱུར་ཤེས། ད་མདོར་བསྡུས་ཏེ་ཀྱང་ན་ང་དང་འཁོར་བ་མཐོ་དམན་ག་རུ་སྐྱེས་ནའང་སྡུག་བསྔལ་ལས་རང་བཞིན། སྡུག་བསྔལ་ལས་ཡོ་ལང་མོལ་ཏེ་ལ། ད་སྡུག་བསྔལ་རྐྱང་མ་གཏོགས་མེད་མཁན་ནོ་མོལ་ལ་ནོ། སྡུག་བསྔལ་ལས་སུ་སྐྱེལ། དོན་དུ་འཁོར་བའི་ནང་ལས་ང་དང་འཁོར་བ་བོ་མེའི་འོབས་ནང་བཞིན་ཡིན་ནོ་མོལ་ལ་ནོ། སྲིན་མོའི་གླིང་ནང་བཞིན་ཡིན་ནོ་མོལ་ལ་ནོ། སྤུ་གྲིའི་སོ་ནང་བཞིན་ཡིན་ནོ་མོལ་ལ་ནོ། དུག་སྦྲུལ་གདུག་པའི་ཚང་ནང་བཞིན་ཡིན་ནོ་མོལ་ལ་ནོ། ཚེར་མའི་གཡང་ས་ཙོགས་ཤིག་ཡིན་ནོ་མོལ་ལ་ནོ། ད་དེ་སོང་པ་སང་ཨི་འཁོར་བ་བོ་སྡུག་བསྔལ་ལས་རང་བཞིན་ཅན་ཅིག་ཡིན་མཁན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཞུས་ཏེ་ལས། འོ་ད་སྡུག་བསྔལ་གྱི་དེ་ནི་རང་བཞིན་རྒྱ་མཚོ་མཐའ་དང་མུ་མེད་མཁན་ནང་བཞིན་ལ་ལས། ང་དང་འཁོར་བའི་སྡུག་བསྔལ་ལ་མཐའ་དང་མུ་མེད་མཁན་ནོ། དེ་སོང་པ་སང་ད་ངས་དག་སང་ཨི་ཁ་སྒྲུབ་སྟེ་ཡོད་མཁན་ནི་དགེ་བའི་རྩ་བ་འདིས་མཚོན་པའི་རང་གཞན་སེམས་ཅན་ཚང་མས་དེ་ནི་དགེ་བ་ཙམ་ཞིག་སྒྲུབ་སྟེ་ཡོད་ན་དེ་ཚང་མ་དེ་ནི་ཨི་འཁོར་བ་འཇིག་རྟེན་འཁོར་ལོ་ནས་ཐར་ཏེ་ལས། འཇིག་རྟེན་འཁོར་ལོའི་སྡུག་བསྔལ་བོ་ལ་ཡིད་སྐྱོ་སྟེ། ད་ཡིན་ནས་ཐར་དགོས་ཤེས་འདུག། ཨི་བོ་མ་སྡུག་བསྔལ་ཅན་ཅིག་འདུག་བསམ་སྟེ་སྙིང་ཐག་པ་ནས་བསམ་སྟེ་ལས། ང་དང་དེ་ལ་སྐྲག་སེམས་སྐྱེ་བར་ཤོག་མོལ་ཏེ་ལས། སྐྲག་སེམས་དེ་ནི་ང་དང་འཇིགས་པ་ཅན་ཅིག་བདེན་པ་ཨི་ཟུག་འཇིགས་པ་ཅན་ཅིག་འདུག་ཧ་ལ་བསམ་སྟེ་འཇིགས་པའི་སེམས་སྙིང་ཁོང་རུས་པའི་གཏིང་ནས་སྐྱེ་བར་ཤོག་ཅེས་གསུངས་ཏེ་ནོ། དེ་ཙོགས་པ་དེ་ནི་ང་དང་འཁོར་བའི་གནས་སུ་སྡུག་བསྔལ་དང་། དེ་ནས་བདེ་བ་ཅན་ནི་བདེ་སྐྱིད་གཉིས་ཀ་ཡང་ནས་ཡང་དུ་ཐུགས་བསམ་གསལ་ཏེ་ལས། ཨི་འཇིག་རྟེན་འཁོར་ལོ་ཡང་མིན་ན་ལ་འཁོར་བའི་ནང་ནས་ཐར་ཏེ། ནས་བདེ་བ་ཅན་ནི་ཞིང་ཁམས་ཡིན་ན་སྐྱེས་ཐུབ་པས་ན་མ་ག་ཟུག་ཞིག་སྐྱིད་པོ་འགྱུར་ཤེས་མ་ནོ་ཧ་ལ། སེམས་ཅན་ཚང་མ་བདེ་བ་ཅན་ནི་ཞིང་ཁམས་ལ་སྐྱེ་ཐུབ་ཤིག། སྡུག་བསྔལ་དང་བྲལ་ཤིག་ཟེར་ཏེ། དེ་ཟུག་གི་བསམ་བློ་ཡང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 ་དེ་ནི་ང་དང་གསལ་དགོས་ཤེས་མ་ཁག་ཅན་ཡིན་ནོ་མོལ་ལ་ནོ། དོན་དུ་ང་དང་ཨི་འཁོར་བའི་གནས་སུ་དེ་ནས་སྡུག་བསྔལ་བོ་མ་ཡུན་རིང་མོ་ཞིག། དེ་བོ་ང་དང་ཐུགས་བསམ་གསལ་ན་ལས། འཁོར་བ་སྡུག་བསྔལ་ལས་རང་བཞིན་ཅན་ཡིན་པས་མ་ཚད། མ་ཡི་ཐར་རྒྱུ་མ་ནི་མེད་མཁན། རང་སངས་མ་ནི་མེད་མཁན། འཁོར་བའི་སྡུག་བསྔལ་རང་བཞིན་ནས་གྲོལ་ཐུབ་ཅེས་ཤིག་པ་ལས་མེད་མཁན། བའི་བར་ན་ལ་འཁོར་བ་ཐོག་མ་མེད་པ་གསུངས་ནོ་ལོ། ད་འཁོར་བ་ཐོག་མ་དང་ཐ་མ་མ་ནི་མེད་མཁན་ནི་སྡུག་བསྔལ་ལས་རང་བཞིན་ཅན་ཅིག་ཡིན་ནོ། དེ་སོང་པ་སང་ང་དང་ཀུན་དགའ་བོས་ཞུས་ཀ་ནོ། འཁོར་བའི་ཐོག་མ་ནམ་བྱུང་ཀ་ནོ། འཁོར་བའི་ཐ་མ་ག་ཟུག་ཞིག་ཡོད་ཀྱང་ཟེར་དུ་ཞུས་པ་སང་སྔོན་མཐའ་སྔོན་རྣམས་ཇི་བཞིན་དུ། ཐུབ་པ་ཆེན་པོས་མིན་ཞེས་གསུངས་ཏེ། ཐུབ་པ་ཆེན་པོས་སངས་རྒྱས་བཀའ་དྲིན་ཅན་ནི་འཁོར་བ་ཐོག་མ་དང་ཐ་མ་མ་ནི་མཐར་ཐུག་པ་མ་ནི་མེད་ཀ་ནོ་གསུངས་ཏེ། དོན་དུ་སངས་རྒྱས་ཀྱིས་དེ་ནི་རྣམ་མཁྱེན་ཡེ་ཤེས་ཀྱིས་གཟིགས་ནའང་དེ་ནི་གཟིགས་ཐུབ་ཅེས་མེད་ཀ་ནི། དེ་ཙོགས་ནི་འཁོར་བའི་གནས་སུ་སྡུག་བསྔལ་བོ་ཡུན་རིང་མོ་ཞིག་ཡིན་ན་ང་དང་ཉན་འདུག་དགོས་ཤེས་སི་འཇིགས་པ་ཏན་ཏན་ཡོད་དེ་ནོ། མདང་ནས་ཞུས་ཀ་ནང་བཞིན་ང་དང་ཤ་རུས་བསགས་ན་འཇིག་རྟེན་ལྟོས་དང་ཡང་། རྣག་ཁྲག་བསགས་ན་རྒྱ་མཚོ་ཆེན་པོ་དང་། ལས་འཕྲོ་བསགས་ན་བསམ་འདས་བརྗོད་མི་ལང་ཞུས་ཏེ་ད་ང་དང་ཞུས་ཏེ་ཡིན་ན་ལ། འོ་ད་དེ་གསུང་ཀ་ནང་བཞིན་ང་དང་དཔེ་བོར་ན་ང་དང་ཡོན་ཏན་མཛོད་དེ་ན་གསུངས་ཏེ་ཡོང་ནོ། དམྱལ་གནས་ཟངས་ཞུན་ཁོལ་མ་བཏུང་བ་དང་། ཡི་དྭགས་ལུས་གྱུར་རྣག་ཁྲག་མི་གཙང་ཟོས། ཀུན་ཏུ་སྡུག་བསྔལ་རྒྱུ་ལས་མཆི་མ་འཛག། ཕྱོགས་དེར་གཙུགས་སུ་ཆུ་ཀླུང་དག་ལས་མང་། གསུངས་ཏེ་ལས། དོན་དུ་ང་དང་མདང་ཞུས་ཀ་ནང་བཞིན་ཡིན་ནོ། ང་དང་ན་སྲོག་ཆགས་གྲོག་སྦུར་ལ་སྐྱེས་ཀ་ནས་རྐང་ལག་ཚང་མ་ཕྱོགས་གཅིག་ལ་བསྡོམས་ཏེ་ཡོད་པས་ན། མ་གཞི་ཆེན་མོ་ཞིག་སང་ཆེ་མ་སོང་སྟེ་ཡོད་འགྲོ་མོ་རུང་། དམྱལ་བ་སྐྱེས་ཏེ་ལས་དབང་མེད་ལ་དེ་ནི་ཁྲོ་ཆུ་ཁོལ་མ་བཏུང་མཁན་འོ་ན་ཕྱོགས་བཞིའི་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་སང་ལྷག་པ་ཞིག་མཐོང་སྟེ་ཡོད་འགྲོ་མོ་རུང་། དེ་ནས་ནང་བཞིན་ང་དང་ཚང་མ་འཁོར་བའི་ནང་ལ་སྐྱེས་ཏེ་སྐྱེས་ཏེ་ལས་ཡི་དྭགས་གནས་སུ་སྐྱེས་མཁན་ནི་རྣག་ཁྲག་དང་མི་གཙང་བ་ཟོས་པའི་ཟོས་མཁན་ཀུན་ང་དང་བསགས་ཏེ་མཐོང་རྒྱུ་ཡོད་མིན་ན་རྒྱ་མཚོ་ཆེན་མོ་སང་ལྷག་པ་ཞིག་སོང་སྟེ་ཡོད་འགྲོ་མོ་རུང་། དེ་ནས་ནང་བཞིན་ང་དང་མི་རུ་སྐྱེས་ཏེ་ཡོད་ནའང་ནི་དེའི་དུས་ལ། ཁ་ཟ་རྒྱུ་མེད་པ། རྒྱབ་ལ་གོན་རྒྱུ་མེད་པ། ད་དེ་གཙོ་བོ་དེ་ནི་ཕ་མ་ཤི་བ་ལ་སོགས་པའི་དེ་ནི་དེ་དུས་ལ་ངུས་པའི་མཆི་མ་འོ་ན་དེ་ནི་མཐའི་རྒྱ་མཚོ་ཆེན་པོའི་སང་མ་སོང་སྟེ་ཡོད་འགྲོ་མོལ་ཏེ་གསུངས་ཏེ་འདུག་བ་ལེ། འདི་ཟུག་ང་དང་འཁོར་བ་ཐོག་མ་མེད་པ་ནས་དག་སང་ཚུག་པ་འཁོར་བའི་ནང་འཁྱམ་མིན་འཁྱམ་མིན་འཁྱམ་མིན་ཡོང་སྐ་ནོག་ད་ཕྱིན་ཆད་ལའང་ལེ་ཨི་ད་ལན་ང་དང་ཨི་ལུས་རྟེན་བཟང་པོའི་ཐོག་ནས་ཐར་ཤེས་སི་ཐབས་ཤིག་ག་བརྩོན་མ་ཐུབ་ན་ཀ་ཏོ། འདི་རུའང་ང་དང་བསྐལ་པ་དུང་ཕྱུར་མང་པོའི་ནང་འཁོར་བའི་ནང་འཁྱམ་མིན་ལུས་ཤེས་སི་འཇིགས་པ་ཏན་ཏན་ཡོད་དེ་ནོ། དེ་སོང་པ་སང་འཁོར་བ་འདི་ན་ཡུན་ནི་རིང་། དེ་ལ་སྐྱོ་བ་སྐྱེ་བར་ཤོག་སོ། ཐོག་མ་མེད་ནས་ད་ལྟའི་བར་འཁོར་བ་འདི་ན་ཡུན་ནི་རིང་། དེ་ལ་སྐྱོ་བ་སྐྱེ་བར་ཤོག་སོ། ད་དེ་ལ་དེ་ནི་འཁོར་བ་འདི་ལ་སྐྱོ་བའི་ཤུགས་སྐྱོ་བའི་སེམས་པོ་མ་ཤུགས་དྲག་པོ་ཞིག་སྐྱེ་བར་ཤོག་ཅེས་ཞུས་ཏེ་ལེ། ད་ལན་ང་དང་སངས་རྒྱས་སི་བསྟན་པའི་ལྷག་བྱ་བའི་ནང་སྐྱེས་ཏེ་ནོ། ཨི་དུས་ལ་སྔོན་བྱོན་ནི་སྐྱེས་ཆེན་དམ་པ་འོ་ན་གསུངས་ཏེ་ཡོང་མི་ལོ་ལ་ཐོད་པ་བོར་ཆོག་མ་ཆོག་ནོ་སྟེ་ལེ། ཨི་མིའི་ཐོད་པའོ་དག་ས་ང་དང་མིའི་ལུས་རྟེན་མིའི་ང་དང་ལུས་ཤིག་དཀར་ཏེ་མིའི་ཐོད་པ་དཀར་ཏེ་ནོ་ལེ། ཨི་ཐོད་པའོ་ཅ་བོར་པའི་སྟེང་ན་ལེ། ཡང་ང་དང་སྐྱེ་བ་གཞན་ནས་དེ་ནི་ང་དང་བ་ལང་བོང་བུའི་ལུས་ལེན་མ་དགོས་ས། ཡང་ང་དང་དུད་འགྲོའི་ལུས་ལེན་མ་དགོས་ས། ཡང་དེ་སྣ་ཚོགས་ལ་ང་དང་ཡང་བར་དོའི་གནས་ཙམ་ཞིག་འཁྱམ་མ་དགོས་ས། ཡིན་ན་ཐོད་པ་བོ་བོར་ར་ཞིག་དང་མཉམ་པོ་ལ་བདེ་བ་ཅན་ནི་ཞིང་ཁམས་ནས་སྐྱེ་ཐུབ་ཅེས་ཤིག་འཁོར་བ་ལ་ཕྱི་ལྕགས་ཐུབ་པ་གསུངས་ཏེ་ཡོང་ནོ། འཁོར་བ་ང་དང་ཕིབས་ལྕགས་ཞུས་ཏེ་ད་ནི་པ་ལ་མ་ནི་མི་འཇའ་ལས་ཇུ་ཇུ་ཊ་ཊ་བའི་བའི་ཟེར་ཏེ་ང་དང་ཆ་ཐུབ་ཅེས་ཤིག་བརྩོན་འགྲུས་བཅོས་སུ་སྒྲུབ་ཐུབ་ན། དག་སང་ཡིན་ན་ལུས་རྟེན་པའི་ཐོག་ནས་ང་དང་ཚང་མ་ལ་ཡོད་དེ་ནོ། དེ་སོང་པ་སང་དེ་ལ་སྐྱོ་བ་སྐྱེ་བར་ཤོག་ཞུས་ཏེ་ལེ། དེ་ནི་ང་དང་ཐོད་པ་བོར་ཆོག་མ་མཛད་དེ་ད་ལན་ང་དང་འཁོར་བ་ནས་ཐར་ཤེས་ཟེར་བའི་བརྩོན་འགྲུས་དྲག་པོ་ཞིག་མཛད་དགོས་ཤེས་པོ་མ་ཁག་ཅན་ཡིན་ནོ་གསུངས་ཏེ་ནོ་ཡ་ལེ། ད་དེ་བོ་མ་ཁག་ཅན་ཡིན་ནོ། ངས་དེ་རིང་མདོར་བསྡུས་ཤིག་བཅོས་ཏེ་དེ་ཙམ་ཞིག་དེ་ནི་ང་དང་ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག་ཐོག་མ་མེད་ནས་ད་ལྟའི་བར། འཁོར་བ་འདི་ན་ཡུན་ནི་རིང་། དེ་ལ་སྐྱོ་བ་སྐྱེ་བར་ཤོག་ཞུས་ཏེ། འོ་ད་དེ་ཚགས་པ་ངས་ཞུས་ཏེ། མཚམས་བོར་ཤེས་ཡིན། དེ་སྐྱོད་པ་སང་ཉིད་ཅག་ཚང་མས་དེ་བོ་ཡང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 ་རྒྱལ་ལ་བཅོས་ཏེ་གསན་ཏེ། ང་དང་བདེ་སྨོན་ས་ལས་བཏུས་པའི་ནང་ལས་འོ་ད་དམྱལ་བའི་སྡུག་བསྔལ་ཡི་དྭགས་ཀྱི་སྡུག་བསྔལ་དུད་འགྲོའི་སྡུག་བསྔལ་ཀུན་ཡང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 ་བསམ། འོ་ད་དེ་ཀུན་བཟོད་ཐུབ་ཅེས་དང་སྲན་ཐུབ་ཅེས་མ་ནི་མི་འདུག་དེ་ཚོ་སྡུག་བསྔལ་མ་ནི་མྱོང་མི་བཅུག་བསམ་ཅེས་དང་། ལྷག་པར་དུ་དེ་ནི་ལྷ་མིའི་བདེ་སྐྱིད་ཡིན་ནའང་དེ་ནི་ལྷ་ལ་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ། མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ། འོ་ད་དེ་ནི་ལ་སོགས་པའི་དེ་ནི་ད་དེ་ལྟ་བུའི་དེ་ནི་འཁོར་བའི་གནས་དོན་དུ་དག་ས་སྔོན་ལ་ཡོད་མཁན་ནང་བཞིན་ཡ་གི་སྲིད་པའི་རྩེ་མོ་ནས་མ་གི་ན་དམྱལ་བ་ཡན་ཆད་ནས་མེའི་འོབས་ནང་བཞིན་སྲིན་མོའི་གླིང་ནང་བཞིན་དུག་སྦྲུལ་གདུག་པའི་ཚང་ནང་བཞིན་ཡིན་མཁན་པོ་ང་དང་ཤེས་པའི་ཐོག་ནས་ལས་ད་ཡིན་འཇིག་རྟེན་འཁོར་ལོའི་ནང་ནས་ཐར་ཏེ་ལས་ནས་བདེ་བ་ཅན་ནི་ཞིང་ཁམས་མ་སྐྱེ་དགོས་ཤེས་པོ་མ་ཁག་ཅན་འདུག་ཟེར་ཏེ་ལས། འཁོར་བ་འདི་ན་ཡུན་ནི་རིང་། དེ་ལ་སྐྱོ་བ་སྐྱེ་བར་ཤོག་ཟེར་ཏེ་ལོ། ད་འཁོར་བ་སྐྱོ་བ་སྐྱེ་ཐུབ་པར་ཤོག་ཅིག་ངའི་དགེ་བ་སྒྲུབ་མཁན་པོ་ཚང་མ་རང་གཞན་སེམས་ཅན་ཚང་མ་འཁོར་བ་སྐྱོ་བ་སྐྱེས་ཏེ་འཁོར་བ་སུན་སྣང་སྐྱེས་ཏེ། འོ་ད་ཡིན་འཇིག་རྟེན་འཁོར་ལོའི་ནང་ནས་མ་ཐར་ན་བདེ་བ་ཞིག་མ་ནས་མི་འདུག་ད་ཐར་དགོས་ཤེས་འདུག་བསམ་མཁན་ནི་བསམ་པ་བོ་སྐྱེ་ཐུབ་ཅིག་ཟེར་ཏེ་སྨོན་ལམ་གསལ་ཏེ་ནོ་ཡ་ལེ། འོ་ད་དེ་བོ་མ་ཁག་ཅན་ཡིན་ནོག་དེ་ཙམ་གྱིས་ཐུགས་ལ་བོར་ར་མཛད་ཅིག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།